ཨོ་ད་དེ་རིང་ང་ཚོ་འགྲོ་ཡ་རེད། ཚང་མ་ལོ། ག་བ་ལ་འགྲོ་ཡ་རེད། ད་ནོལ་ཅི་ལ་འགྲོ་ཡ་རེད། ཨ་ནི་ཚང་མ་ལོ། ཨ་ནི་ངའི་ཆེ་ནལ་སབ་སི་ཀ་རའིབ་བྱེད་མིན་ན་བྱེད་རོགས་བྱེད། ཨ་ནི་འདི་ང་ཚོ་གི་ཨ་ནི་ཧི་རོ་རེད། ད་ཡིན་ན་མིན་ན་ངའི་སྤུན་ཀྱག་བུ་ཁོ་རང་ཨ་ནི་ཁ་ལོ་བ་རེད། དེ་རིང་ཉིན་མོ་རིང་ང་ཅི། ཨ་ནི་ཞེས་པ། ཨ་ནི་ཚང་མ་ལོ་ཐུག་གོ་ཚང་མ་ལོ། ད་དེ་ང་ཚོ་སྤུན་ཀྱག་བུ་ད་འགྲོ་ཡ་རེད། མོ་ཊ་མར་བཏོན་དུས་འདི་ཁོ་གི་རུམ་རེད། ཨེ་པཱརޓ་མེན་ཊི་རེད་ར། 2BHK་རེད་ཡ། ཕ་གི་དེ་ཡ་ཨ་ནི་ག་རེ། ཨ་འདི་ནི་མ་ཁོ་གི་ད་དེ་ནི་མ་རེད། ད་ཚོང་ཁང་འགྲོ་རེད། ང་ཚོ་འོ་མ་དང་དེ་ཡ་ཌེ་ལི་ནི་ཌེཌ་ཐིང་སི་དེ་ཚང་མ་དེ་ལ་རག་འོ་ཡ། ཨོ་ད་དེ་ང་ཚོ་འགྲོ་དེ་རེད་དེ། ཨ་ཡ། མོ་ཊ་དང་ས་ཡ། ང་ཚོ་དམག་མི་ལམ་ཁ་འགྲོ་དེ་རེད། ད་སྤུན་ཀྱག་བུ་དེ་ད་གི་ཊྲག་ཊར་འགྲོ་ཅིག་མ་ཚ་ཤེ་ཡ། ང་ཚོ་རྒྱབ་ལམ་ཁ་ཤིང་ནགས་ལམ་ཁ། ད་ང་ཚོ་པ་ངའི་སྤུན་ཀྱག་བུ་ལེ་མོ་ཊ་བཏང་བཏང་ཁྱེའུ་རེད་ལེ། བཏང་གི་རེད་ལེ་ར་ཧ་ཙེ། ལེ་དམག་མི་ཨེ་རི་ཡ་རེད། ད་དམག་མི་ཨེ་རི་ཡ་འདི་ཚང་མ་ཡོད། ད་ང་ཚོ་དམག་མི་ཨེ་རི་ཡ་ལམ་ཁ་འགྲོ་དེ་རེད་ཡ། དམག་མི་ཨེ་རི་ཡ་ལམ་ཁ་འགྲོ་དེ་རེད། ད་དེ་ང་ཚོ་མ་སི་ཊར་ཨེ་ཇི་ཨི་པཱ་སི་རག་སོང་། ང་ཚོ་ད་ཐུག་ཚེ་འགྲོ་ཡ་ཅི་ར། སྨུག་པ་སྨུག་པ་རེད་ཤག་དེ། ད་དེ་ང་ཚོ་ཁ་ལག་ཟ་ཡ་ཆེད་དུ་བཀག་ཡིན་པ་མོ་ཊ་དེ་ལ་ཡ། གནམ་གཤིས་ཡོད་ཀྱི་མི་འདུག་ཧོ་དེ་ཡ། ཨ་མ། ད་ཁ་ལག་ཟ་ཡ་ཆེད་དུ་མ་བཀག་ན་ད་ཡ་གྲོད་ཁོག་ལྟོགས་ནས་རེ་བ་གོ་མི་འདུག་ང་ཚོ་ཞུ་ཡུལ་ཁ་ལག་ཟོས་ཀྱི་ཁྱེར་ཡོད་ར་ཡ། ད་དེ་ང་ཚོ་ཡ་ཁ་ལག་མང་པོ་ཁྱེར་ཡོད་ར་ད་ཡ་ལས་ཅི་ད་ཚང་མ་སྟོན་ད་རེད་རེད། དེ་འདི་ནང་ལ་ད་ང་ཚོ་ཨའི་ཊེམ་མང་པོ་ཡོད་ར་ད་ད་གཅིག་བྱས། མང་པོ་ཚ་ཞིག་ད་ཧོ་ཡ་ད་ད་ཡིན་ཚང་མ་ང་ཚང་མ། ཁ་ལག་འདི་ཚང་མ་ད་ད་སྟོན་འོ་ར་རང་སོ་ད་འདི་ཕྱིར་སྟོན་ཡིན་དེ་ལ་ད་ད་དེ་ང་ཚོ་ཀེག་ཀེག་ཁྱེར་ཡོད་ཀེག་ཀེག་ཨོ་ད་དེ་ང་ཚོ་སི་པོཊ་གཅིག་རག་སོང་ཁ་ལག་ཟ་ཡ་ལ། ཁ་ལག་དེ་ད་ཁ་ལག་ཁ་ལག་ང་ཚོ། ཁ་ལག་དེ། ཨ་ནི་དེ་ད་སྒོ་ང་ཡོད་རེད་ད་དེ། སྒོ་ང་ཨ་ནི་འདི་དང་པོ་ཆེ་ལང་མ་ར་ཨ་ནི། ཨ་ནི་ཆོ་ལེ་ཨ་ནི་འདི་ག་རེ་པུ་རི། ད་འདི་ནང་པུ་རི་ཡོད་རེད་ཡ། ཤེབ་དེ་ཤེབ། ཨ་ནི་ང་ཨེ་སིས་ཊེན་ཊི་སྒོ་ང་ཟ་མཁན་ད་སྒོ་ང་ཟ་མཁན་ད་ཐ་ལིང་ཀྲིང་ཡིན་ཌི་ཇེ་ཌི་ཇེ་ཌི་ཇེ། སྤོ་གཉིས་ཤིག་འདུག་དེ་རིང་ཉིན་རྒན་གོག་ཞིག་རག་མང་ཁོ་རང་གཉིས་པར་མང་ང་ཅིག་རྒྱག་ས་བས་ད་ད་ལྟ་སེལ་ཕི་རྒྱག་དུས་ཚོད་རེད་ཤག་ཁོང་ཚོ་ཁོ་རང་གཉིས་ཐུང་དོ། ཁོ་རང་གཉིས་སིང་གལ་སྟོན་རྒྱག་ག་པོ་སི་ཅིག་ཡོད་དྲག་པོ་མིན་ཅེ་ཕེ་རེན་སི་ཕོར་ཨེ་ཝར་རེད་ཤག་ཁོ་རང་གཉིས། ས་དེ་ཞིམ་པོ་དཔེ་བྱུང་སོང་ད་དེ། ད་ཁ་ཆུ་ད་རྫུན་མ་མ་རེད། आप लोग कहाँ, हिमाचल से हैं? वैसे हम पांवटा साहिब से हैं। पांवटा साहिब। वैसे कोई गाड़ी है उत्तराखंड के बाहर की, पहली आपकी गाड़ी देखी है। དེ་ཨ་ལུ་བཟོ་དང་ནི། ཨ་ལུ་འདི་ཞིག་ཁོ་འགྲམ་ལེན་པ་ཡ། ཨ་ལུ་ད་མོ་ཞིག་ཕེ་ཝ་རིཊ་རེད། ཨ་ལུ་མེད་ན་བསྡད་ཐུབ་མ་རེད། ནི་ཨ་ལུ་ཟེར་ན་རྐུབ་རྡོག་རྡོག་ཡོད་མ་རེད་ད། ད་ཁ་ལག་ཟས་ད་འདི་ནི་ཁ་ལག་བཟོ་རུ་འདི་ཀེག་ཟས་འདི། ད་ང་ཚོ་ཚ་རང་རང་དུ་གད་སྙིགས་འདི་ཚོ་དྲག་ཤོས་ནང་འགྲོ་འདྲེན་པ། ཁྱེད་ཚོ་ལས་གད་སྙིགས་འདི་ཚོ་མ་ཡོད་ལ། ང་ཚོ་གད་སྙིགས་ཁྱེར་འདྲེན་ང་ཚོ་རྒྱ་གར་མི་གཉིས་འདི་ནང་འགྲོ་ཤོག་ང་ཚོ་འདི་ཟ་བ་མཐོང་ར། ཞིམ་པོ་མཐོང་ཤོག जी सर। ཨ་ནི་འདི་ཟ་ནི་འདི་ཟ། ང་ཚོ་ཁ་ལག་ཟ་དང་ཟ་མི་ནི་ང་ཚོ་ཅི་ཟ་མི་ཟ་ང་ཚོ་ཟ་དེ་ཤི། घर तो पांवटा साहिब में है। पटेल नगर तो देखा होगा। ད་ང་ཚོ་གྲོད་པད་རྒྱགས་ཡོད་ད་ཡོད། ཨ་ལེ། ད་འདི་གྲོད་པད་རྒྱགས་ད་ང་ཚོ་ཁ་ལག་ཟ་ཡིན་པ་ཡ། ཨ་ནི་ཁ་ལག་གནམ་གཤིས་ཡུལ་སྐྱུག་དེ་རང་ཚོའི་མཇུག་མ་ལེན་ན་ཤོ་ལོ་མ་སུ་རི་ནི་འགྲམ་རེད་ཤག་ཡ། ཨ་ནི་རང་ཚོ། ཨ་ནི་ངའི་མཉམ་དུ་ཤོ་ད་ངས་སྟོན་འོང་འདི་མ་སིན་སྟོན་འོང་བིའུ་སྟོན་འོང་བིའུ་བིའུ་བིའུ། བིའུ་སྟོན་འོང་བིའུ། ཨ་ནི་འདི་ད་བིའུ་ཡོད་ཀྱིན་འདུག་ར། ཨ་ནི་ཁ་ཚིག་ཅིག་ལས། ཨ་ལེ་འོང་། ད་འདི་ད་ནོལ་ཊི་རོཌ་རེད། གནམ་གཤིས་སྐྱིད་པོ་འདུག་ད་ཁྱེད་རང་ཚོ་ད་ཅི་ད་ནས་མ་སུ་རི་འགྲོ་ཡོད་ན། དེ་ནས་མ་ལེན་ན་ཡག་པོ་འདུག་ཏིས་ཅིག་ཡོད། ས་ཆ་སྐྱིད་པོ་འདུག་རེད་རེད། ཨ་ནི་ཁ་ལོར། ཨ་འདི། ནི་ཞེ་པ་ལས་མི་འདུག་ཨ་ནི་ཨ་ནི་མཇལ་ཐུབ་པ་རང་ཚང་མ་ཕ་ལི་ར། Yeah, peace. Video, video. ད་འདི་ལྟ་འདི་ལས་འདི། ཁ་བི་ཀེ་སང་ཐང་གེ་ཅུམ། སེལ་ཕི་ད་བེལ་ཕི་ཚང་མ་རྒྱག་འདུག་བས། འགྲོ་དེ་ད་ད་ད། ये प्यार की है बातें मुझे। ང་ཚོ་ད་ནོལ་ཊི་འཛུལ་ཡ་ཡིན་འདི་རེད། པུ་ལིས་བོར་ཌར་པུ་ལིས་འགྲོ་རེད། དེ་ནི་ཕར་ན་ཏེ་རི་ལི་འདུག་ར། ད་ནོལ་ཊི་ནང་འཛུལ་རེད། ད་རྒྱ་གར་དེ་ལ་ན་ང་ཚོ་ལ་ཕར་མ་འཛུལ་ལ་ད་ད་ངའི་སྤུན་ཀྱག་བུ་སྐད་ཆ་བཤད་དུས་ད་ཡང་ཨ་ནི་ཀོ་རན་ཊིན་སེན་ཊར་ཞིག་བཟོས་འདུག་ཕར་ལ་ཡ། ད་ང་ཚོ་ད་དེ་པི་ལན་དེ་ང་ཚོ་ད་ སག་སེ་སི་ཕུལ་ཆགས་ས་མ་རེད། ད་ང་ཚོ་དེའི་ཚབ་ལ་ད་མ་སུ་རི་འགྲོ་ཐུབ་ས་རེད། ད་ཧ་གོ་དེ་ཡང་ད་ནོར་བུ་དེ་ཡང་སེམས་པ་ནང་ཧ་གོ་ཡང་ཉོབ་དེ་ཤི་ཡང་ཉོབ་དེ་ཤི་ཉོབ་དེ་ཉོབ་དེ་ཤི། སུ་རི་ཡོང་། ད་ང་ཚོ་དེ་ནི་མ་ཊན་ལོགས་ཀ་ཐོན་འོང་ཐུབ་སི། ད་ང་ཚོ་ཡང་མ་སུ་རི་ད་འགྲོ་འོང་ཐུབ་རེད་ཤི། ད་ཧ་ཅུ་རེད། མ་སུ་རི་ད་ཉི་མ་སློབ་གྲྭ་ར་མཐོང་མྱོང་ཚད་མང་པོ་ཡ། སི་ཊིལ་ད་ངེད་ཀྱི་རང་ཚོ་ལ་ཅིག་སྟོན་འོང་ར། མ་སུ་རི་ད་ང་ད་ཨན་པི་ལན་འགྲོ་ཆར། ད་ང་ཚོ་ཡང་ཡིན་རྒྱུ་ད་ནོལ་ཊི་འགྲོ་ཡ། ད་ནོལ་ཊི་ལམ་ཁ་ཆ་ག་ནས་མ་སླེབས་འོང་ཐུབ་སོ། ད་མ་སུ་རི་སླེབས་ཏེ་ད་དེ་པག་ཕྱིན་ཏེ་གྲོགས་མོ་གུ་དེ་པི་ལན་བྱེད། ད་ང་ཚོ་ཁུར་དགོང་དག་ཀེམ་པིང་བྱེད་འོ་བསམ་ས་ཡ། ཀོ་རི་ཡན་དེ་རེད། ད་མོ་སྒྲུང་ཤེས་གོ་ཌིས་ཀ་སི་བྱེད་དེ་བར་དོ་ཁོ་ང་ཚོ་ལ་ཊེ་ཝེལ་གའིཌ་རེད། ད་ད་རིང་ཉིན་མོ་ཨ་ཆི། ཨོ་ད་ལ་ད་ལ་ཁྱོད་མི་འདི་ཡ་མགྱོགས་མགྱོགས་ཁྱོད་སྒོར་མོ་500་ཕ་ཡིན་ཕབ་སྐྱེ། ཡ་དེ་ནས་ཨ་སི་ད་ནི་ད་ཐུག་སོ་ལེ་དེ་གི། པིས་འགྲོ་ཡོད་པ་རེད་ད། སང་ཉིན་ཏི་ལ་ཊཆ་ཨེན་བེག་ཕྱིན་ལེ་རེད་ལེ། ཀི་མ་ནས་ང་ཚོ་ར་ཀ་སོ་པུ་ལིས་ཀྱི་ཕ་ལོབ་ཆ་རེད་ད་སུ་ལེ། ཀི་ལང་ཀ་དིན་མ་ཡ་ཨ་ནི་ས་ཆ་ཡོད་ཀྱིན་དུ་ཧོ་དུ་ཤིང་སྡོང་ཡ་ཌེན་སི་ད་Into the Woods རེད་ཤི་ད་དེ། Into the Woods ད་ལ། ང་ཚོ་ལེས་ཏེ། ཨོ་ད་མོ་ཊ་དེ་པག་ཕྱིན་ར། ས་ཆ་ཁྱིམ་དུ་ཧོ་དུ་རང་ཚོ་ལ་ངས་360 ཌི་གི་རི་རོ་ཊེཊ་བྱེད་འོ་ར། ད་དེ་བ་ཁུར་མང་པོ་ད་དེ་ཚོ་ལ་ཁུར་ང་ཚོ་གཡས་རེད་ཡ། ཨ་འདྲེ་ཕྱིན་རེད། 360་ཌི་གི་རི་རོ་ཊེཊ་བྱེད་མོ་ཊ་ལེས་ཏེ་རང་རྒྱ་ཁོང་ཚོ་ལེས་སོ། པིས་ཇེལ་སྟོན་ག་མ་ལོ་ཁུར་མང་པོ་ད་དེ་མ་ཡ་ད་དེ་ཚོ་ནང་དེ་འདི་བྱེད་རེད་ད་ང་ཚོ་རྒྱ་གར་དུ་མོ་ཊ་དེ་ཚོ་ཡུལ་མང་པོ་དུ་ཡ། དེ་ལ་ཡ། རྐུབ་བཀྱག་རོ་དེ་བཞིན་དེ་དེ་ཤི་ད་ང་ཚོ་དེ་མ་ང་ཚོ་ཞིག་འདིར་མ་ལྟ་འགྲོ་ཡ་ད་ང་ཚོ་ཡ་ས་ཆ་གསར་བ་ས་ཆ་འཚོལ་འགྲོ་ཡ་ཡ། ང་ཚོ་ད་གིན་ཉིན་ཁུར་དུས་ད་ཡ་ཕ་ལོབ་ཆ་ས་ཡ་མི་གོར་མི་འདུག་ཡ། ད་རྒྱ་ཡ་རབ་སི་བང་གིར་འདི་ཚོ་ཡ་བཏུང་ནི་གོར་དེ་དེ་ད་ཕའི་ཌི་རིང་སི་དེ་ཤ་ར་ཨོཕ་ཀོར་སི་བཏུང་དེ་ཤི་ད་ཡ། ད་ང་ཚོ་འགྲོ་དུས་བཏུང་དེ་ཤི་ཁོང་བཏུང་གི་ད། ངས་ནས་རྒྱབ་ཀྱང་བི་ཌིའོ། ཁ་ལི་གུ་སང་། ཨ་ལ་ཧ་ཅང་ཁོང་ཚོ་ཁུར་དེ་སྤུན་དེ་ལ་རྒྱ་མང་པོ་དེ་དོ། འོ་དེ་ལ་ད་ང་ཚོ་ཅིག་ལྟ་འོ་ར། དེ་ཞིག་ཐུག་ད་ཌི་སའིཌ་ཆ་མ་ས་ན་ག་རེ་ཞིག་དགོས་ན། ང་ཚོ་མ་སུ་རི་འབྱོར་ཨེ་ཝ་རེ་སི་ལས་ར་ཧ་དི་པང་སའིཌ་རེད་ཡ། ཨ་འདི་ས་ཆ་ཡོད་ཁྱིམ་དུ་ཁོ་འདུག་ཡ། ད་དེ་མང་གང་དེ་མ་པི་སི་ཕུལ་ཡོད་འདུག་ཡ། ཨ་ནི་ཡིན་ཁ་ལ་ཁོང་ཚོ་སྒུག་དེ་ཤི་དེ་ང་ཚོ་གྲོགས་པོ་ཚོ་འདུག་ཡ། ཊུར་ཨེན་གའིཌ་དེ་ཚོ་ང་ཚོ་ཞིག་ཀུ་སང་རེད་མིན་ཡ། ཀུ་སང་། མ་སུ་རི་ལས་ཏེ། ག་རེ། མ་སུ་རི་ལས་རེད་ད་དེ། ཌོ་མི་ནོ་སི་ད་ཅིག་ཟ་འོ་བསམ་སི་གྲོད་ཁོག་ཡོད་དོ་དེ་ཡོ། ཚ་བ་ཏག་ཏག་པོ་ཡ། རང་ཚོ་ཧ་མ་གོ་གི་ན་ཚོང་ཁང་གསར་འདུག་ད་ཀོ་རི་ཡན་ཚོང་ཁང་གསར་ཡ། ང་ཚོ་ཨེམ་ཊི་ལ་ཡ་འོན་འགྲོ་ཡ་ཧ། ཧན་སི་ཚོང་ཁང་མིང་ག་རེ་ལ་དེ་ཤེས་དང་། ཁོ་ཇ། ཁོ་ཇ་མེ་རེ་ཁོ་ཇ། ལི་ལི་ས་མ་ཇ། ད་ལབ་ད་ནང་ལོ་འདྲེ་ཡ་ད་ཚ་ད་བར་ཡ་རེ་རེ་ཆ་ཚང་མ་ཆ། ནི་ད་ཉ་ཆ་ཅན་ལེ་འགྲོ་རེད། ད་ལ་ཁ་ལ་ས་ས་ཡིན་ལེ་འདི་རྫོགས་སོ་ལེ་འདི། ནང་ག་དོ་འོ་དེ་སི་སི་ཊི་དོ་ཨ་ནི་རང་ཚོ་སི་སི་ཊི་ལེན་ཡིན་ན་ཅི་ལེ། ཡག་པོ་འདུག་སི་སི་ཊི་ཡིན་ཡང་འདི་ལ་ཚང་མ་ཨོན་ལའིན་པེ་མེན་ཊི་བྱེད་རེད་ཡ། ཨོ་ཌར་ཨོན་ལའིན་བྱས་རེད་ཤི་དེ་ལ་ཡ་ཧོ། ཚང་མ་སོ་སོ་སོ་རེད་ཤི། ཨ་ནི་དེ་ལ་སི་ཀེན་བྱས་རེད་ཤི་པར་དེ་ལ་ཡ། ཨ་ནི་དེ་ཨ་ཝེ་ལེ་བལ་རེད་ཤི། ད་ང་ཚོ་ད་ཀོ་ཧྥི་ང་ཡ། ཧོཊ་ཀོ་ཧྥི་ང་ཡ། ང་ད་ལ་ཊེ་ང་ཡ། ད་ང་ཚོ་ཀོ་ཧྥི་འདོན་རེད། ཨ་ནི་དེ་ལ་ཡ་འདི་ག་ཌིས་པོ་ཟལ་ཀབ་ནང་བྲིས་འདུག་ཡ་སི་སི་ཊི་དེ་ལ་ཡ། ཨ་ནི་ད་ངས་ཇི་དེ་ག་རེ་ལ་ཊེ་ལས་ར། ཨ་ནི་སྐལ་བཟང་དེ་སི་ཊོང་འཐུང་ཡ་དགོས་འདུག་ཨ་ནི་ཨ་མེ་རི་ཀ་ནོ་ང་བ་རང་ཅི། ཨ་ནི་ལྷན་ཚེ་ག་རེ། ཀེ་པུ་ཅི་ནོ། ཨོ་ཁེ། ཨོ་ཁོ་ཡིན་ཡང་ཀེ་པུ་ཅི་ནོ་ཝེ་ནི་ལ་དེ་མོ་ཟ་ཡ། ཀུ་སང་དང་རེ་ནི་གཅིག་པ་རེད་ལེ། རོགས་པ་གཅིག་པ་རེད་ལེ། ལ་ཊེ་ལ་ཊེ། ཨ་ནི་ཀེ་པུ་ཅི་ནོ། ཨ་ནི་གཞན་པ་ལ་ཡོད་ཝེ། ཀོ་ཧྥི་ཞིམ་ད་གཅིག་ལ་ཡོད། ཨ་ནི་ད་འདི་སིན་འདི་ད་ལེ་དེ། ཨ་ལེ་མུག་པ་ཡི་ལ་ཡ་མ་ཚ་ལ་ད་གི་རྒྱ་འོ་སམ་སི་ད་ར་རྒྱ་ར་མ་སི། ཨ་ནི་ག་རེ་གཅིག་ལ་ཡོད་ཀུ་སང་། སུ་རི་བ་ཛར་རེད་འདི་ཡ། དགོང་དག་མཚན་ལ་ཡ། ཨ་ནི། ད་ང་ཚོ་དེ་སླེབས་ཡོད་ར། ཨ་ནི། ད་གི་ག་སླེབས་ཡོད་ལ་རྒྱབ་ལ་ཞེད་སྣང་བ་ཡོད་ཅོ་ཡ། ཨ་ནི། ཨ་ནི་ཚང་མ་ལོ་ད་ང་ཚོ། ཨ་ནི་ད་ཧ་ལ་བ་ཨ་ནི་སང་ཉིན་ཐུག་གོ། ཨོ་ཁེ། ཨ་ནི་བའི་ཚང་མ་ལོ། Bye. To be continued. To be continued. མཱསི་གྱོན། མཱསི་ཡིན་གཅིག་མིན་གཅིག་གྱོན་མ་དེ་རང་ཚང་མ། Good night. ཡ་ཀུན་བཟང་ལགས་དེ་ཡ་ཤི་ད། དེ་ཤི་དེ་དེ། ལ་ད། ཨ་ནི། ཧན་ཙི་ལ་ད། Hi, how are you? It's a beautiful weather out here. We are almost at Kempty Fall, and a beautiful place with a beautiful scenery views. Let's go. ཨ་ནི་ད་ངས་བོད་སྐད་ཐོག་ནས་ལབ་ར། ད་ང་ཚོ་ད་རིང་འདི་ཉི་མ་གཉིས་པ་རེད། ཨ་ནི་དང་པོ་ཨ་འདི་མོ་འགྲམ་དེ་རེད། ཨ་ནི་ང་ཚོ་ག་ལ་བར་ད། ཨ་ནི་ད་དེར་སླེབས། ང་ཚོ་ཀེམ་ཊི་ཕོལ་ལ་སླེབས་ར། ཀེམ་ཊི་ཕོལ་རྒྱུག་ཆུ་ལ་ད་ཀུན་བཟང་། རྒྱུག་ཆུ་ལ་ཨ་ནི་ང་ཚོ་རྒྱུག་ཆུ་ལ་པར་སྟོན་དགོས། རེད། ཨ་འདི་སིན་དེ། Let's go. རི་ཝར་ལ་འགྲོ་དུས་ཀེམ་ཊི་ཕོལ་གྱི་རི་ཝར་ལ་ཡ། ཨ་ནི་སིན་ཡག་པོ་འདུག་འདི་ཚོ་འདི་ལྟ་འདི་ཚོ་འདི་ལ་ཡ། ཀུན་བཟང་། ང་ཚོ་ག་པར་འགྲོ་དུས། ཀེམ་ཊི་ཕོལ་ལ་རི་ཝར་ལ་འགྲོ་དུས་འདི་ཆུ་ཝ་ཊར་ཕོལ། དེ་བ་དེ་དེ་ཀུན། ད་རང་ཟ་འདོད་ཡོད་མང་པོ་དཔེ་མཐོང་ཡ་ལྷ་ཡར་ལྟ་དེ་འདི་ཚོ་དེ་ཀེམ་ཊི་ཕོལ་གྱི་འདིར་འདི་མིང་ཕ་ཡི་དེ། ཝ་ཊར་ཕོལ་ར། ཨ་ནི་ད་སིན་ཡོད་ཁྱིམ་ཐོག་ཁོ་དེ་ཡོད། མེ་སི་མ་རའི་ཛི་རེད་ཤག་ད་ཝན་ཌར་ཕུལ། ལམ་ཁ་ཡོད་ཤི་ན་ཚོ་ད་འདི་མ་འགྲོ་རེད་ཤག་ད་ང་ཚོ་ཡོད། ད་འདི་མ་འགྲོ་དེ་ཡོད། ཨ་ནི་རང་ཚོ་ལ་སྟོན་གི་སྟོན་གི་བྱེད་ལོ། ཀ་མར་སི་ཡ་དེ་ང་ཚོ་གུ་རུབ་ནང་ལ་ལེཊ་ཀ་མར་སི་ཡོད་ད་དེ། ད་གིན་ནི་ཕོན་བཏང་ན་མ་དེ་ཤི་ནི་སླེབས་མ་ས་འོ་ཡོད་ད་སླེབས་དེ་ཤི་དེ། དུས་ཚོད་ཡོད་སྐོར། ས་ཆ་དཔེ་སྐྱིད་པོ་དེ་པར་རྒྱག་དེ་ཡིན་པ། པར་རྒྱག་དེ་ཡིན་པ་འོ། ཨ་ནི་པར་ནི་དེ་ཡོད་མ་ར་འོ་ཡོད། ཤོག་ཤོག་ཡོང་ཤོག་ཝེ་ལེཊ་ཀ་མར་སི། ང་ཚོ་འགྲོ་ཡ་ད་གིན་སྒུག་དེ་ཨའོ་ཡ། Oh my god དུས་ཚོད་ཡོད་སྐོར་ད་དེ་མ་ལམ་ཁ་ཡོད་ཤི་ན་ཚོ་ད་དེ་མ་ཚང་མ་འགྲོ་ཡ་ད་ང་ཚོ་ཡ། རང་ཚོ་བི་ཌི་ཡོ་ད་ཡོད་ད་ཧོ་ཡ། རང་ཚོ་ལའིཀ་བྱས་སབ་སི་ཀ་རའིབ་བྱས་ཧོ་ས་ཨ་ནི་ཤེར་བྱས་ཧོ་ས། ཨོ་ད་ང་ཚོ་དེ་དེ་སླེབས་ཡ་ཧ་ལ། ཀེམ་ཊི་ཕོལ་གྱི་ཕའུན་ཡ་ཆུ་གི་ཁྱིམ་ཐོག་ཅིག་སླེབས་ཡ། གོང་ཐོག་ཁྱིམ་ཡ་ཨ་ནི་ད་ད་སེ་འདྲ་རུ་ཤི་ཡ། ཨ་ནི་ཡ་ད་ཁྱིམ་ཐོག་དེ་རྒྱུག་ཆུ་དེ་ཚོ་ད་ཡ། ཨ་ནི་དེ་ལྷ་རྩེ་ད་ཁྱིམ་ཐོག་པའི་གི་དེ་ལྷ་རྩེ་དེ་དེ། ལྷ་རྩེ། ཨ་ནི་དེ། ཨོ་ཁ་ཅི་དེ། Man versus ག་རེ་ཁ་ལི། Versus wild. ད་ཁོ་ཡོད་ཅིག་བྱེད་དུ་ག་ཞིག་ག་ཅིག་ད་ཁྱོད་ཤོར་གི་རེད། ཆུ་མཉམ་དུ་སྐྲ་དཀར་མ་སྤྲད་ད། ཝེ་ཆུ་མཉམ་སྐྲ་དཀར་མ་སྤྲད། ཤོར་གི་རེད། ཡ་ཤོར་ཤོར་ད་ཤོར། No. ཤོར་སོང་ད་ཤོར་སོང་། Give up བྱེད། I give up ལབ་ད། No, I can't give up. I will try more. I can't give up ལབ་ད་ཁོ་རོལ་ཡོད་དུ་ད། Finally ད་ལབ་ལེ་དེ། Finally ཛ་ཐུ་ཤི་ད་ཛ་ཐུ་ཤི། དེ་ཁོ་ལག་པ་དེ་དེ། ཨོ། ང་ཚོ་དེ་ག་རེ། Owner, it's Yuden. སྐལ་བཟང་ཐུབ་བསྟན། ཨོ། སྐྱིད་པོ་བྱུང་སོང་། ཆུ་དམ་བད་སྐོར་ར་འདི་རེད་ཤག་དཔེ་གྲང་མོ་འདུག་ད་ཊུར་གའིཌ་ད་ཀུན་བཟང་རེད། ཨོ་ཧོ་ད་དེ་ང་ཚོ་ཆུ་རྐྱལ་ས་ཡི་ལོ་དེ་ཡོད། དེ་དེ་ཚང་མ་སླེབས་དེ། ཨེ་ཡོ། དེ་ཁོང་ཚོ་ཕ་ཡི་སླེབས་ས་ང་ཚོ་དེ་སྔོན་འགྲོ་མ་སོང་དེ་ཁ་ང་ཚོ་དེ་ཕ་ཡི་སིན་སྙིང་རྗེ་མོ་ཞིག་འདུག་ར། འོ་དེ་རང་ཚོ་ལ་ད་རང་ཚོ་ཆེད་དུ་དམིགས་བསལ་གྱི་ད་སྟོན་དགོས་བསམ་ས་ང་རང་མཉམ་པར་རྒྱག་དགོས་བསམ་ས་ར། ཨ་ནི་ཁ་ལོ། ཨ་ནི་སྟོན་དགོས། ཨོ། བའི་དུ་ཚུ་མ་ང་དགོས་གང་དགོས་རེད་ཡ། ད་ང་ཚོ་དེ་སླེབས་ཡ་དེ་དེ་ས་ཆ་དེ་ཡོད་ཁྱིམ་དུ་ཧོ་དུ་ཡ་མ་ཀེ་རུ་འདུག་རེད་ཡ། མ་ཀེ་དང་ཁོང་འདྲ་ཧ་འདུག་ར། ཨ་ནི་ཉི་མ་མེད་དུས་ཡ་སན་ཕ་ལ་ཝར་ཡོད་ན་རུ་ས། ད་ལོ་ལོ་དེ་རེ་དུན་ལ། I'm going.